སྙིང་ཉེ་བའི་གཟིགས་མོ་བ་ལྷན་རྒྱས་ཁྱེད་རྣམ་པ་བདེ་མོ་ན། དེ་རིང་ཡང་དུས་ལྟར་བགྲོ་གླེང་ལེ་ཚན་ལ་གཟིགས་སྐོར་སྙིང་ཐག་པ་ནས་དགའ་བསུ་ཞུ། རེད། དེ་ནི་དེ་རིང་གི་ལེ་ཚན་ནང་ང་ཚོས་བོད་ཀྱི་མྱིང་དུ་གྲགས་པའི་དབྱངས་རྩོམ་པ་བོ་རྒན་ཇོ་དཀར་ལགས་གདན་འདྲེན་བྱས་ཏེ། ཁོ་རང་གི་རོལ་དབྱངས་སྒྱུ་རྩལ་ལ་བསྟུན་པའི་མྱི་ཚེ་དང་འགྲོགས་ནས། ཁ་སང་དེ་རིང་གི་བོད་ཀྱི་རོལ་དབྱངས་སྒྱུ་རྩལ་གྱི་གནས་བབ་ཀྱི་སྐོར་འདི་ཁ་བརྡ་ཟིག་ཆོག་ལ། ཡ། རྒན་ལགས་ཁྱོད་བདེ་མོ། ཡ། ཁི་ཏོ་ཟིག་བདེ་མོ། རེད། རྒན་ལགས་དེ་ནི་ད་ཐོག་མར་ད་རྒྱུ་རྐྱེན་གང་དང་ཡང་ན་ལས་འབྲས་གང་འདྲ་ཟིག་བསྟུན་ནས་ད་ཁྱོད་རང་ཉིད་འདི་ད་བོད་ཀྱི་གླུ་དབྱངས་སྒྱུ་རྩལ་གྱི་ལམ་ཁ་བོ་ར་འདི་ཞུགས་ཐུབ་པའི་སྐོར་གྱི་ང་ཚོ་ཁ་བརྡ་ཡིན་ཙམ་ཅིག་བྱས་ན། ད་ངས་ལས་ཀ་བྱེད་ཡ་དེ་རོལ་དབྱངས་སྒྱུ་རྩལ་གྱི་ལས་ཀ་རེད། ད་ང་ཚོ་ཆུང་དུས་ནས་ད་ལྟ་བར་ལ་ཡ་འཚར་ལོངས་ཡོང་བའི་ལས་ཀ་བྱེད་ཡ་དེ། སྤྱིར་བཏང་སྤྱི་ཚོགས་ཀྱི་ཁོར་ཡུག་དེ་གྱད་དེ། ང་རང་ཚོ་གསར་གཏོད་བྱེད་ཐུབ་ཀྱི་མ་རེད། སྤྱི་ཚོགས་ཀྱི་ཁོར་ཡུག་གི་ནང་ལོགས་ལ་ཡ་གོ་སྐབས་ཡོད་ན། དེ་ང་ཚོས་གོ་སྐབས་དེ་དམ་འཛིན་བྱས། བྱས་བྱས་ཨ་ན་སོ་སོ་གནད་ལ་འཁེལ་བའི་ལས་ཀ་ཅིག་བཟུང་ཐུབ་པ་ཡིན་ན། ཨ་ན་ཕལ་ཆེར་མཇུག་ལ་ཡ་འབྲས་བུ་ཡག་པོ་ཅིག་ཡོད་ཀྱི་རེད། ཨ་ན་ང་ཚོ་སློབ་གྲྭ་ཆུང་བ་འགྲོ་དུས། 1971་རེད། དེའི་སྒང་ལ་ཡང་ང་ཚོ་འགྲོ་བའི་སློབ་གྲྭ་དེ་ཡང་སློབ་གྲྭ་ཡག་པོ་ཞེ་དྲག་ཡོད་མ་རེད། ང་ཚོ་འབྲོག་པའི་ས་ཁུལ་ལ་ཡ་ད་ཁྱིམ་ཚང་ཁ་ཤས་ཡོད་ས་ལ་ཡ་དེའི་སྒང་ལ་ཡ་རུ་ཁག་ཟེར་གི་རེད། རེད། ཨ་ན་རུ་ཁག་མང་པོ་ཅིག་ལ་ཡ་ཨ་ནི་མི་དམངས་ཀུང་ཧྲེ་ཟེར་བཙུགས་ཡོད་རེད་བ། རེད། དེའི་སྒང་ལ་དེ་འདྲ་རེད། རེད། དེའི་སྐབས་རེད། ད་ད་ལྟ་ང་ཚོ་ཤང་དང་གྲོང་ཚོ་རེད་བ། རེད། དེའི་སྒང་ལ་དེ་འདྲ་མ་རེད། ཨ་ན་ང་ཚོ་རུ་ཁག་ཁ་ཤས་རུ་ཁག་ང་ཚོ་བསྡད་ས་དེ་རུ་ཁག་དེ་ལྔ་པ་རེད། རེད། དེའི་འོག་ཏུ་གྲོང་པ་དེ་ལ་ཡང་རུ་ཁག་དྲུག་པ་རེད། ལགས་སོ། ཨ་ན་རུ་ཁག་བདུན་པ་བྱས་དེ་ཚོ་ས་ཁོངས་བཀར་ནས་བྱས་ཐག་ཉེ་པོ་ཡོད་རེད། རེད་རེད་རེད་རེད། ཨ་ན་ང་ཚོ་རུ་ཁག་དེ་གའི་རུག་རུག་བཟོས། ཨ་ན་སློབ་གྲྭ་ཆུང་ཆུང་ཞིག་བཙུགས། ཨ་ན་ང་ཚོ་1971་ལོ་ལ་དེ་སློབ་གྲྭ་འགྲོ་གི་ཡོད་རེད། ད་སློབ་གྲྭ་ཕྱིན་བྱས་ག་རེ་བྱེད་དགོས་ཟེར་ན་ད་སློབ་གྲྭ་ཆུང་ཆུང་རེད་བ། ང་ཚོ་བོད་ཡིག་སྦྱང་གི་རེད། ང་ཚོ་བོད་ཡིག་སྦྱང་གི་དེ་ག་རེ་ཟེར་ན། མི་ཚང་ཕྱུག་པོ་དེ་གའི་ནང་ལོགས་ནས་གཞུང་བཞེས་བཏང་རྒྱུ་གི་པང་ལེབ་ཡོད་རེད་བ། རེད་རེད་རེད་རེད། སྟག་པང་རེད་བ། ད་ང་ཚོ་དཔེ་ཆའི་ལེབ་ཡག་དེའི་སྒང་ལ་ཡ་ཨ་ནི་ང་ཚོ་བོད་ཡིག་ཁྲིད། ཨ་ནི་བོད་ཡིག་སྦྱང་སྤྱིར་བཏང་དེ་འདྲས་ཅིག་རེད། རེད། ད་དེ་གོ་སྐབས་ཡག་པོ་ཅིག་རེད། ད་ག་རེ་བྱས་ནས་ད་སྦྱང་ཡག་ཡོད་རེད་བ། རེད། དངོས་གནས་ད་ཡིན་ན་ང་ཚོ་སློབ་གྲྭ་ཆུང་ཆུང་བསྡད་ཙང་ཨ་ནི་གཞན་དག་གི་ཞིབ་པོ། ད་རྒྱ་ཡིག་དང་ཨང་རྩིས་དང་དེ་འདྲ་མང་པོ་ཞེ་དྲག་སྦྱང་ཡ་ཡོད་མ་རེད། ད་ཡིན་ནའི་ང་ཚོ་བོད་ཡིག་དེ་ཡག་པོ་སྦྱང་གི་རེད། ཨ་ནི་ཞོར་ལ་ཨང་རྩིས་དེ་དེ་སྦྱང་། དེའི་སྐབས་ལ་ཡ་སྤྱི་ཚོགས་སྒང་ལ་ཡ་དེ་འདྲའི་དར་སྲོལ་ཞིག་རེད་ད། རྫོང་ཕན་ཚུན་ཡིན་ནའི་འདྲ། ཆུས་ཕན་ཚུན། དེའི་སྒང་ལ་ཡ་ཆུས་ཟེར་གི་རེད། དེའི་སྒང་ལ་ཡ་ད་ལྟ་ཤང་ཡོད་མ་རེད། རེད་རེད་རེད་རེད། ཕན་ཚུན་ལ་ཡ་ཨ་ནི་དབྱར་ཁའི་གི་ད་རྟ་རྒྱུག་དུས་ཆེན་དང་དེ་འདྲ་ལ་ཡ་ཨ་ནི་སློབ་གྲྭ་ཁག་གི་སྤུ་གུ་ཨ་ནི་ཞབས་བྲོ་སྦྱོང་བརྡར་བྱས་བྱས་བྱས། ཨ་ནི་འཁྲབ་སྟོན་འཁྲབ་བྱས་བྱས་འགྲན་བསྡུར་བཏང་གི་རེད། འགྲན་བསྡུར་རེད། འགྲན་བསྡུར་བཏང་གི་རེད། རེད་རེད་རེད། ད་ཡིན་ན་དེའི་སྒང་ལ་ཡ་རོལ་ཆའི་རམ་སྦྱོར་ཡོད་མ་རེད། དངོས་གནས་རེད། དངོས་གནས་རེད། སྤྱིར་བཏང་ཁ་ནས་གཞས་བཏང་། ཨ་ནི་ཞབས་བྲོ་རྒྱག་འོ་དེ་འདྲས་ཡོད། ད་དེ་ད་ལྟ་ཕྱི་མིག་བལྟས་པ་ཡིན་ན། ཕལ་ཆེར་ཆུང་དུས་ནས་བྱས་ང་ཚོ་འཚར་ལོངས་ཡོང་ཡག་གི་རོལ་དབྱངས་སྒྱུ་རྩལ་གྱི་སྒང་ནས་བལྟས་པ་ཡིན་ན་ཕལ་ཆེར་རྨང་གཞི་གཅིག་ལ་ཕན་ཐོགས་ཡོད། ད་དེ་རྨང་གཞི་གཅིག་རེད། ད་རྨང་གཞི་གཉིས་པ་དེ་ང་ཚོ་ལུང་པ་རང་ལ་དར་བའི་གི་འབྲོག་པའི་གི་ད་གླུ་དང་ཞབས་བྲོ་ཡོད་རེད་བ། རེད། དེ་ཚོ་རྨང་གཞི་གཅིག་རེད། ད་དེ་ཚོ་དང་པོ་ད་ང་སའི་མདུན་གྱི་ང་གཞུག་ལ་ཡ་རོལ་དབྱངས་སྒྱུ་རྩལ་གྱི་ལམ་བུ་ལ་འགྲོ་ཡག་གི་ད་རྨང་གཞི་ཟེར་ཡིན་གྱི་རེད་བསམ་གི། ད་དེའི་གཞུག་ལ་ཡ་ཨ་ནི་ངས་སོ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 ་གདེང་འཇོག་ཅིག་བྱས་པ་ཡིན་ན། ད་མུ་མཐུད་ཅིག་སློབ་གྲྭ་ཕྱིན་ཡར་རྒྱས་འགྲོ་དགོས་ཡོད་ན། ད་སོ་སོ་ལ་བཟང་ཆ་ག་རེ་ཡོད་མེད། རེད་རེད་རེད། ཁྱད་ཆོས་ག་རེ་ཡོད་མེད་དེ་ལྟ་དགོས། ཨ་ནི་དེ་སོང་ཙང་ངའི་ངོས་ནས་བལྟས་པ་ཡིན་ན་ད་རོལ་དབྱངས་སྒང་ལ་ཡང་ཏིག་ཙམ་དགའ་པོ་ཡོད་པ། ཨ་ནི་རྨང་གཞི་ཏོག་ཙམ་ཡོད་པ། འོ་དེ་འདྲས་ཅིག་མཐོང་ཙང་ཨ་ནི་མུ་མཐུད་ནས་ཨ་ནི་ལམ་དེ་ལ་ཕྱིན་པ། རེད། ད་ཕྱིན་པའི་བརྒྱུད་རིམ་ནང་ལ་ཡང་ད་དེ་ད་ལོ་རྒྱུས་རིང་པོ་ཞིག་རེད། ད་སྒྲུང་བཟོ་འདྲ་རིང་པོ་ཞིག་རེད་རེད་རེད། ངོ་མ་ལོ་རྒྱུས་རིང་པོ་ཞིག་རེད། ང་ཚོ་ཨ་ནི་སློབ་ཕྲུག་ནང་ལོགས་ལ་ཡང་འཁྲབ་སྟོན་བྱེད་མཁན་བྱས། ང་ཚོ་ཕར་ཚུར་རྟག་པར་འགྲན་བསྡུར་བྱས་དེ་འདྲས་བསྡད་བྱས་པའི་སྒང་ལ་ཡང་ཨ་ནི་1976་ལོ་ལ་ཡ་བོད་ལྗོངས་དགེ་འོས་སློབ་གྲྭ་ཆེན་མོ། བོད་ལྗོངས་དགེ་འོས་སློབ་གྲྭ་ཆེན་མོ་ཟེར་ན་ད་ལྟའི་བོད་ལྗོངས་སློབ་གྲྭ་ཆེན་མོ་གི་མདུན་གྱི་སློབ་གྲྭ་དེ་རེད། རེད་རེད་རེད། ཁོ་རང་ཚོ་གི་ཨ་ནི་དེ་ལ་ཡ་སྒྱུ་རྩལ་འཛིན་གྲྭ་ཅིག་ཡོད་རེད། སྒྱུ་རྩལ་གྱི་འཛིན་གྲྭ་ཅིག་རོལ་དབྱངས་དང་ཨ་ནི་མཛེས་རྩལ། མཛེས་རྩལ། རོལ་དབྱངས་ཀྱི་འཛིན་གྲྭ། རེད་རེད་རེད། ཁོང་ཚོ་ང་ཚོའི་ལུང་པ་ལ་ཡ་སྒོ་དབྱེ་ནས་སློབ་གྲྭ་སྤེལ་བ་ཟེར་ང་ཚོ་ལུང་པ་ཡོང་བ་རེད། རེད་རེད་རེད། འབྲོག་པ་ས་ཆ་སླེབས་པ་ རེད། རེད་རེད་རེད། ཨ་ནི་ཁོང་ཚོ་ང་ཚོ་དེ་ལུང་པ་ད་གའི་སྤུ་གུ་ལ་ཡ་ཨ་ནི་རོལ་དབྱངས་བསླབ། རི་མོ་བསླབ། འདི་འདྲས་བྱས་བྱས་ཟླ་བ་ཁ་ཤས་ཤིག་བསྡད་པ་རེད། ཨ་ནི་གཞུག་ལ་ཡ་ད་ཁོང་ཚོ་སྒོ་དབྱེའི་ལས་ཀ་བྱེད་ཡ་དེ་དུས་རིང་པོ་ཞེ་དྲག་ཡོད་མ་རེད་བ། ཨ་ནི་ཁོང་ཚོ་ལྷ་སར་ལོག་འགྲོ་གི་རེད་བ། ཨ་ནི་ང་ཚོ་ཕ་ནས་ལུང་པ་ད་ག་ནང་ནས་ཨ་ནི་ནམ་རྒྱུན་སློབ་གྲྭའི་ནང་ལ་ཡ་སྒྱུ་རྩལ་ལས་ཀ་བྱེད་པའི་སྒང་ལ་ཧུར་བརྩོན་ཆེ་བ། ཏོག་ཙམ་ཞིག་འབྲས་བུ་ཧུར་ཡིན་ན་ཧུར་བརྩོན་ཆེ་བ། གྲུབ་འབྲས་ཏོག་ཙམ་དམིགས་བསལ་དོད་པ་ཁ་ཤས་ཤིག་བདམས་བྱས་བྱས་ཨ་ནི། རེད། བོད་ལྗོངས་དགེ་འོས་སློབ་གྲྭ་ཆེན་མོ་ལ་ཡ་ཟབ་སྦྱོང་བྱེད་ག་བཏང་བ་ རེད། རེད་རེད་རེད། འོ་ད་དེ་ང་ཚོ་སྒྱུ་རྩལ་གྱི་ཐད་རོལ་དབྱངས་སྒྱུ་རྩལ་ཐད་ལ་ཡ་ཆེད་མངགས་སློབ་སྦྱོང་བྱས་པའི་གི་ད་དུས་མཚམས་དང་པོ་དེ་རེད། ད་དེ་ག་རེ་ཟེར་ན་1976ལོ་ནས་78ལོ་བར་ལོ་གཉིས་ནང་ལ་ཡ་ང་བོད་ལྗོངས་དགེ་འོས་སློབ་གྲྭ་ཆེན་མོ་ནང་ལ་ཡ་ཨ་ནི་རོལ་དབྱངས་སྦྱངས་ཤིང་བསྡད་པ་ཡིན། རེད་རེད། དེ་དུས་རབས་དང་པོ་དེ་རེད། རེད་རེད་རེད། ད་དུས་རབས་གཉིས་པ་དེ་ཨ་ནི་78ལོ་ལ་ང་ཚོ་ཕར་ལོག་ཕྱིན། ཡང་ལུང་པ་ད་ག་ལ་ཡ་ཡང་སློབ་གྲྭའི་ནང་ལ་ཡ་ཅིག་སྒྱུ་རྩལ་གྱི་འཁྲབ་སྟོན་རེ་རྩེ་དེ་འདྲ་ཞིག་བསྡད་ཀྱི་ཡོད་རེད། རེད་རེད་རེད་རེད། ད་ཡིན་ནའི་དེ་གཞུག་ལ་ཡ་ཞེ་པོ་ཁུངས་འཁྱོལ་ཡ་ཡོད་མ་རེད། རེད་རེད་རེད། ཨ་ནི་བར་སྐབས་ཅིག་ལ་ཨ་ནི་ངས་དེ་གཡུག་བཞག་བྱས་བྱས་ཨ་ནི་ལས་ཀ་གཞན་དག་བྱས། ང་ཚོ་ཨ་ནི་ལས་ཀ་གཞན་དག་བྱས། ད་དམིགས་ཡུལ་ར་དེ་རྗེས་སུ་གོ་སྐབས་ཡོད་ན་ཨ་ནི་ཆེད་མངགས་ཡིག་ཚད་བཏང་བྱས་བྱས་ཨ་ནི་སྒྱུ་རྩལ་གྱི་ལས་ཀ་བྱེད་ཡ་གི་ད་རེ་བ་བཅངས་བྱས་བྱས་དེ་འདྲ་བྱས་སོ་སོ་སྦྱོང་བརྡར་བྱས་དེ་འདྲ་བྱས་ལོ་ཁ་ཤས་བསྡད་པ་ཡིན། རེད་རེད་རེད། ཨ་ནི་1982ལོ་ལ་ཡ་ཨ་ནི་བོད་ལྗོངས་སྒྱུ་རྩལ་སློབ་གྲྭ་ཟེར་ཞིག་ཡོད་རེད། རེད། བོད་ལྗོངས་སྒྱུ་རྩལ་སློབ་གྲྭ་ཟེར་ཞིག་ཡོད། དེ་ནས་ཚུད་པ་རེད། དེ་ནས་ཚུད། ཨ་ནི་དེ་ནས་ཚུད་ཙང་ཨ་ནི་ད་དངོས་སུ་ད་སློབ་སྦྱོང་བྱེད་ཡ་གོ་སྐབས་བྱུང་བ་རེད། རེད་རེད་རེད། འདི་རེད། ཨ་ནི་ང་སློབ་གྲྭ་སླེབས་ཙང་ཨ་ནི་སློབ་སྦྱོང་ཡག་པོ་རེ་ཅིག་ཡོད་ཙང་ཨ་ནི་སློབ་གྲྭ་ནས་ཨ་ནི་ག་རེ་ཟེར་ད་འབྱུང་འགྱུར་གྱི་དགེ་རྒན་གྱི་དམིགས་སྒོ་བྱས་བྱས་བྱས། ཨ་ནི་ང་སི་ཁྲོན་རོལ་མོ་སློབ་གྲྭ་ཆེན་མོ་ལ་ཡ་ཨ་ནི་སློབ་སྦྱོང་བྱེད་ག་བཏང་བྱུང་། དེ་རེད། དེ་ཡང་ལོ་གཉིས་ཙམ་སློབ་སྦྱོང་བྱས། ཨ་ནི་ཡར་ལོག་ཡོང་། ཨ་ནི་ང་ཚོ་བོད་ལྗོངས་སྒྱུ་རྩལ་སློབ་གྲྭ་ཐོན་པ་ལ་ཆ་བཞག་བྱས་བྱས་ཨ་ནི་ང་ཏོག་ཙམ་བྱས་དགེ་རྒན་ཅིག་ལ་ཆ་བཞག་པ་རེད། ད་ཡིན་ནའི་དེ་ངའི་ངོས་ནས་བལྟས་ན་ད་ལས་ཀ་ཅིག་རག་པ་རེད། དེ་རེད། ད་ཡིན་ནའི་སྤྱི་ཡོངས་ནས་བལྟས་ན་ཆུ་ཚད་མཐོ་པོ་མ་རེད། དེ་སོང་ཙང་ད་མུ་མཐུད་ནས་སྦྱོང་བརྡར་བྱས་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེ་སོང་ཙང་ཨ་ནི་གཞུག་ལ་ངས་ཡིག་ཚད་བཏང་བྱས་བྱས་ཨ་ནི་སི་ཁྲོན་རོལ་མོ་སློབ་གྲྭ་ཆེན་མོ་ནང་ལ་ཡ་ཨ་ནི་གདངས་རྩོམ་ཚན་ཁག་ལ་ཡ་ཨ་ནི་རྒྱུགས་སྤྲོད་བྱས་བྱས་ཨ་ནི་ཕ་གིར་སློབ་གྲྭ་ཆེན་མོ་ནང་སློབ་སྦྱོང་བྱས་པ་རེད། རེད། དེ་ནས་བྱས་བྱས་བྱས་ཨ་ནི་1991ལོ་ལ་ཡ་སློབ་གྲྭ་ཐོན་པ་རེད། དེ་རེད། བྱས་བྱས་མུ་མཐུད་བྱས་བྱས་བོད་ལྗོངས་སྒྱུ་རྩལ་སློབ་གྲྭའི་ནང་ལ་ཡ་ཨ་ནི་དགེ་རྒན་བྱས། ཨ་ནི་དེའི་གཞུག་ལ་ཡ་ཡང་1993ལོ་ལ་ཡ་ཨ་ནི་ཡང་མུ་མཐུད་བྱས་ད་གིན་གོང་གི་སློབ་གྲྭ་དེ་ལ་ཡ་ཨ་ནི་ཞིབ་འཇུག་སློབ་མ་ཡིག་ཚད་བཏང་བ་རེད། ཨ་ནི་ཤེས་རམས་ཞིབ་འཇུག་སློབ་མ་ཡིག་ཚད་བཏང་བྱས་བྱས་མུ་མཐུད་བྱས་གདངས་རྩོམ་རིག་པའི་གཞུང་ལུགས་སྦྱངས་པ་རེད། ཨ་ནི་དེ་སོང་ཙང་1995ལོ་ལ་ཡ་ཨ་ནི་སློབ་གྲྭ་ཐོན་པ་རེད། རེད། སློབ་གྲྭ་ཐོན་བྱས་ཨ་ནི་ད་གིན་ཁྱེད་རང་གོང་ལ་ཞུས་པ་རེད། ང་ཨ་ནི་སི་ཁྲོན་རོལ་མོ་སློབ་གྲྭ་ཆེན་མོ་དགེ་རྒན་ཉར་བ་རེད། རེད། དགེ་རྒན་ཉར། ད་ཡིན་ནའི་ང་དེའི་སྒང་ལ་ཡ་བསམ་བློ་ཞིག་ཡོད་རེད། ད་དེ་ག་རེ་ཟེར་ན། 95འདི་ད་ད་ལྟའི་བར་ནས་བྱས་ན་ཅི་ད་ལོ་20ལྷག་ཙམ་གྱི་གོང་ རེད། རེད། ལོ་20ཕལ་ཆེར་23། དེ་འདྲ་རེད། དེའི་སྐབས་ནས་བྱས་ན་ཤེས་རམས་ཞིབ་འཇུག་སློབ་མ་ཉུང་ཉུང་རེད། ལྷག་པར་དུ་བོད་ནས་ཉུང་ཉུང་རེད། རྒྱ་ནག་ལས་མང་པོ་ཡོད་མ་རེད། ད་ཡིན་ནའི་ང་ཤེས་རམས་ཞིབ་འཇུག་སློབ་མའི་སློབ་གནས་རག་ཙང་ང་ག་རེ་བསམ་གྱི་ཡོད་ཟེར་ན། ང་ཨང་དང་པོ་དེ་སོ་སོའི་མི་རིགས་ཀྱི་རིག་གནས་ཡག་པོ་ཤེས་མེད་པ་ཅིག་ཧ་གོ་གི་འདུག་དེའི་མདུན་ལ་ཧ་གོ་གི་མེད། ང་ཤེས་རམས་ཞིབ་འཇུག་སློབ་མ་ཐོན་མ་ཐག་ལ་ཡ་ཧོབ་ཏེ་ང་དེ་འདྲས་ཞིག་སྣང་བ་ཞིག་རེད་རེད་རེད། ག་རེ་ང་ཤེས་རམས་ཞིབ་འཇུག་སློབ་མ་ཐོན་པ་རེད། སོ་སོ་བོད་ཀྱི་རིག་གནས་ཧ་གོ་གི་མི་འདུག་བསམ་ཙང་། རེད་རེད་རེད། ངོ་མ། དེ་སོང་ཙང་ང་གཞུག་གུ་ད་སི་ཁྲོན་རོལ་མོ་སློབ་གྲྭ་ཆེན་མོ་བསྡད་ཀྱི་མེད། ང་བོད་ལ་ཡ་ལོག་འགྲོ་གི་ཡིན། བོད་ལ་ཡ་ལོག་ཕྱིན་བྱས་ག་རེ་བྱེད་ཟེར་ན། གཅིག་ནས་བོད་ཀྱི་སྤུ་གུ་ཆུང་ཆུང་དེ་གྱད་ལ་ཡ་གདངས་རྩོམ་གྱི་རིག་པའི་གཞུང་ལུགས་ཚོ་སློབ་སྦྱོང་བསླབ། ཁོ་རང་ཚོ་ལ་ཡ་རྨང་གཞི་ཡག་པོ་ཞིག་བྱས། གཉིས་ནས་དེའི་ཞོར་ལ་ཡ་ང་རང་རང་གི་སོ་སོ་མི་རིགས་ཀྱི་རིག་གནས་ཡག་པོ་ཅིག་སྦྱང་། དེ་འདྲས་བྱས་སོང་ན་ཨ་ནི་སྤྱིར་བཏང་ལོ་ལྔ་ནས་དྲུག་བར་ལ་ཡ་ཨ་ནི་ཡ་དུས་མཚམས་རང་བཞིན་གྱི་གྲུབ་འབྲས་ཤིག་ཐོབ་ཀྱི་རེད། རེད་རེད་རེད། འོ་དེ་འདྲས་བྱས་ན་ང་ཡང་ལོག་ཡོང་པ་རེད། རེད་རེད་རེད། ང་ཡང་ལོག་ཡོང་བྱས་བྱས་ཨ་ནི་ག་པར་ཕྱིན་པ་རེད་ཟེར་ན། མུ་མཐུད་བྱས་བྱས་བོད་ལྗོངས་སྒྱུ་རྩལ་སློབ་གྲྭའི་ནང་ལ་ལོག་ཕྱིན་པ་རེད། དེ་འདྲ་བྱས་ན་ཨ་ནི་ཕན་ཐོགས་གཉིས་འདུག་ཕན་ཐོགས་དང་པོ་དེ་ང་ཚོ་བོད་ལྗོངས་སྒྱུ་རྩལ་སློབ་གྲྭ་དེ་འབྲིང་རིམ་ཆེད་ལས་སློབ་གྲྭ་རེད། སློབ་གྲྭ་ རེད་རེད་རེད་རེད། སློབ་གནས་མཐོ་པོ་ཡོད་མ་རེད། མཐོ་པོ་མ་རེད། དེ་སོང་ཙང་སྤུ་གུ་དེ་གྱད་སློབ་སྦྱོང་སློབ་གྲྭ་ཐོན་ཚར་བ་ཡིན་ན་ད་དུང་མུ་མཐུད་ཀྱི་སློབ་སྦྱོང་བྱེད་རྒྱུ་གལ་གི་རེད། དེ་སོང་ཙང་ཨ་ནི་ཁོང་ཚོ་རྗེས་མ་གདངས་རྩོམ་རིག་པའི་གཞུང་ལུགས་ཡོང་ནས་ཨ་ནི་ཁོང་དུ་ཆུད་པ་ཅིག་སྦྱང་ཡག་ལ་ཨ་ནི་དེ་འདྲས་ཀྱི་ཐད་རྨང་གཞི་ཡིན་ནའི་འདྲ། འོ་ན་མིན་ན་ཁོང་ཚོ་ལ་ད་དེ་འདྲས་ཀྱི་ཅིག་བྱེད་དགོས་མཁོ་དེ་འདྲ་ཞིག་ཡོད་རེད། འོ་དེ་གཅིག་དོན་དག་ཅིག་འགྲུབ་ཀྱི་རེད། གཉིས་ནས་ཨ་ནི་ང་རང་རང་ཉིད་ཨ་ནི་བོད་ཀྱི་རིག་གནས་སྒང་ལ་ཡ་ཁ་སྣོན་རྒྱབ་བྱས་ཅིག་སྦྱང་ཡག་འོ་དེ་འདྲས་བྱས་བྱས་བྱས་ང་95ལོ་ལ་ཡ་ལོག་ཡོང་བྱས་བྱས་ཨ་ནི་ངས་བོད་ལྗོངས་སྒྱུ་རྩལ་སློབ་གྲྭ་ནང་ལ་ཡ་སློབ་ཕྲུག་དྲུག་རེད་རེད་རེད། སློབ་ཕྲུག་དྲུག་སློབ་ཕྲུག་དྲུག་པོ་དེ་ག་རེ་ཟེར་ན། དམའ་རིམ་སློབ་འབྲིང་ཐོག་ནས་ཨ་ནི་འབྲིང་རིམ་ཆེད་ལས་སློབ་གྲྭའི་ནང་ལ་ལོ་དྲུག་སྦྱང་དགོས་པ་ རེད། རེད་རེད་རེད་རེད། ལོ་6་སྦྱང་དགོས་རེད། དེ་དེ་སྔ་ལ་བྱས་བྱུང་མྱོང་ཡོད་མ་རེད། དེ་གཞུག་ལ་བྱུང་མྱོང་ཡོད་མ་རེད། རེད་རེད་རེད། འབྲིང་རིམ་ཆེད་ལས་སློབ་གྲྭ་བྱས་པ་ན་ཞབས་བྲོ་རྒྱབ་མཁན་དང་རོལ་ཆ་དཀྲོལ་མཁན་ཡིན་ན། ཨ་ན་སློབ་གྲྭ་ཆུང་ཆུང་ཐོན་ཚར་སོང་ལོ་6་དེ་བྱེད་དགོས། ཨ་ན་གདངས་རྩོམ་རིག་པའི་གཞུང་ལུགས་སྦྱང་མཁན་ཡིན་ན། ཨ་ན་དམའ་རིམ་སློབ་འབྲིང་ནས་བསྡུས་པ་ཡིན་ན་ལོ་4་ལས་ཡོད་མ་རེད། ད་ང་ཚོ་བོད་ཀྱི་སློབ་ཕྲུག་དེ་གྱད་ལ་ཡང་རྨང་གཞི་ཡག་པོ་འདིང་ཡག་ཆེད་དུ་ཨ་ན་རེ་བ་བཏོན་བྱས་བྱས་ཨ་ན་ཁོང་ཚོ་ལོ་6་སྦྱངས། ངས་ཕྲུ་གུ་དྲུག་སློབ་གྲྭ་བསྡུས་པ་རེད། རེད་རེད་རེད། ནག་ཆུ་ནས་གཅིག་བསྡུས། མངའ་རིས་ནས་གཅིག་གཞིས་ཀ་རྩེ་ནས་གཅིག་ལྷོ་ཁ་ནས་གཉིས། ཀོང་པོ་ནས་གཅིག་ཕྲུ་གུ་དྲུག་སློབ་གྲྭ་བསྡུས། དྲུག་བྱས་བྱས་ཨ་ན་ངས་ལོ་6་བསླབས་རེད། ད་དེའི་སྐབས་དེ་ལ་ཡང་ཨ་ནི་ང་ལ་ཡང་འགྱུར་བ་གཅིག་བྱུང་བ་རེད། ང་ཚོ་བོད་ལྗོངས་སྒྱུ་རྩལ་སློབ་གྲྭ་དེ་ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོ་དང་ཟླ་བསྒྲིལ་བ་རེད། ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོ་སྒྱུ་རྩལ་ཚན་ཁག་ལ་ཆགས་པ་རེད། རེད་རེད་རེད། དེ་འདྲ་སོང་ཙང་ཨ་ནི་ང་དེ་སྔོན་ལ་བོད་ལྗོངས་སྒྱུ་རྩལ་སློབ་གྲྭའི་གི་སློབ་སྤྱི་གཞོན་པ་བྱེད་ཀྱི་ཡོད། རེད་རེད་རེད། ཨ་ནི་གཞུག་གུ་སློབ་གྲྭ་དེའི་དུས་ཟླ་བསྒྲིལ་བྱས་བྱས་ཨ་ནི་དེ་བོད་ལྗོངས་སློབ་གྲྭ་ཆེན་མོ་སྒྱུ་རྩལ་ཚན་ཁག་གི་ཨ་ནི་དབུ་འཛིན་གཞོན་པ་ལ་བཞག་རེད་རེད། དབུ་འཛིན་གཞོན་པ། ཨ་ནི་ང་དེ་ད་ག་རེ་ཟེར་ད་སློབ་གསོའི་སྐོར་ལ་ཡང་དོ་དམ་བྱེད་ཡ་དང་འགན་འཁྲི་དེ་འདྲ་བྱུང་བ་རེད། རེད། ཨ་ནི་དེ་སོང་ཙང་ད་སློབ་གྲྭ་ཆེན་མོ་ནང་ལ་སླེབས་ཙང་ཨ་ནི་ད་གནས་སྐབས་རང་བཞིན་གྱི་ངས་འབྲིང་རིམ་སློབ་གྲྭའི་ནང་ལ་སློབ་གྲྭ་དྲུག་གསོ་སྐྱོང་ཚར་བ་རེད་བ། ཨ་ནི་2002་ལོ་ལ་ཡང་ང་ཧྲང་ཧའེ་རོལ་དབྱངས་སློབ་གྲྭ་ཆེན་མོ་ནང་ལ་ཡང་ཨ་ནི་རྒྱུགས་འཕྲོད་བྱས་བྱས་ང་འབུམ་རམས་ཞིབ་འཇུག་སློབ་མ་སློབ་སྦྱོང་བྱེད་ག་ཕྱིན་པ་རེད། རེད་རེད་རེད། ཨ་ནི་དེ་ཕྱིན་པའི་ད་ཆབས་ཅིག་ལ་ཡང་ད་ག་ནས་མཐོང་བའི་སློབ་གྲྭ་དྲུག་པོ་དེ་ནས་སློབ་གྲྭ་བཞི་ཨ་ནི་ངས་ནང་ས་ལ་ཁྲིད་ཕྱིན་བྱས་བྱས་ཨ་ནི་ཁོང་ཚོ་རྒྱུགས་རྫས་བཏང་བྱས་བྱས་གཞུག་གུ་བཞི་ཀྲུང་དབྱང་རོལ་མོ་སློབ་གྲྭ་ཆེན་མོ་གདངས་རྩོམ་ཚན་ཁག་ཚུད་པ་རེད། རེད་རེད་རེད། དེ་དེ་སྔོན་ལ་དེ་འདྲ་བྱུང་མྱོང་ཡོད་མ་རེད། རེད་རེད། དེ་དངོས་གནས་རེད། ཨ་ནི་ཁོང་ཚོ་དྲུག་པོ་དེ་གཞུག་གུ་ཨ་ནི་མི་གའི་ཀྲུང་དབྱང་རོལ་མོ་སློབ་གྲྭ་ཆེན་མོ་གདངས་རྩོམ་ཆེད་ལས་ཀྱི་སློབ་སྦྱོང་དུས་ཚོད་དེ་ལོ་5་རེད། ཁོང་ཚོ་ལོ་5་སྦྱངས་རེད། རེད། ལོ་5་སྦྱངས་ཟེར་ད་ད་ལྟ་ཚང་མ་སློབ་གྲྭ་ཐོན་ཚར་ཡོད་རེད། དེ་རེད། ད་དེའི་སྐོར་དེ་དེ་ཙམ་དེ་རེད། ཨ་ནི་དེ་ནས་བྱས་ཙང་ཨ་ནི་2002་ལོ་ལ་ཡང་ང་ཧྲང་ཧའེ་རོལ་མོ་སློབ་གྲྭ་ཆེན་མོ་ནས་ཡང་འབུམ་རམས་ཀྱི་སློབ་གཉེར་སྦྱང་ག་ཕྱིན་པ་རེད་བ། ཨ་ནི་2005་ལོ་ལ་སློབ་གྲྭ་ཐོན། སློབ་གྲྭ་ཐོན་བྱས་བྱས་ད་འཆར་གཞི་བྱས་ན་ཧྲང་ཧའེ་ལ་བསྡད་དགོས་ཀྱི་རེད། རེད་རེད་རེད། དེ་འདྲ་ཞིག་དེའི་སྒང་ལ་ཡང་ད་ང་རང་བསམ་ན་ཏིག་ཙམ་བསྡད་ན་ཡག་པོ་འདུག་བསམ་གྱི་འདུག་གང་ཡིན་ཟེར་ན་དེ་ལ་ཡང་འགྱུར་ལྡོག་ཅིག་ཡོད་རེད། ང་ཆུང་ཆུང་སྒང་ལ་སི་ཁྲོན་ལ་མ་བསྡད་ཡ་དེ་ང་སོ་སོའི་མི་རིགས་ཀྱི་རིག་གནས་ལ་ཡང་སྦྱོང་བརྡར་དགོས་ཀྱི་ཡོད་རེད། སོ་སོའི་ཡུལ་ལུང་གི་ཕྲུ་གུ་ཆུང་ཆུང་དེ་འདྲ་གསོ་སྐྱོང་བྱེད་དགོས། རེད་རེད་རེད། ད་ད་ལྟ་ང་འབུམ་རམས་སློབ་གྲྭ་ཆེན་མོ་འབུམ་རམས་ཀྱི་ཞིབ་འཇུག་སློབ་མ་ཐོན་ཚར་བ་དེ་ག་ལ་ཡང་ཕྱི་ལོགས་ལ་བསྡད་པའི་དེ་ག་རེ་ཕན་ཐོགས་འདུག་ཟེར་ན། ས་ཐག་བཅད་བྱས་བྱས་ཨ་ནི་རྒྱང་ཐག་རིང་པོ་ནས་སོ་སོའི་མི་རིགས་རིག་གནས་ལྟ་དུས་ཏིག་ཙམ་མཐོང་གསལ་བ་རེ་ཞིག་འདུག་རེད་རེད་རེད། འོ་དེ་སོང་ན་ཕན་པ་ཆེ་ཡ་མེད་འགྲོ་བསམ་གྱི་འདུག་དེ་འདྲ་བསྡད་ཡ་འཆར་གཞི་བྱས། ད་ཡིན་ནའི་གཞུག་གུ་བོད་ལྗོངས་སློབ་གྲྭ་ཆེན་མོ་མོས་མཐུན་བྱས་མ་སོང་། ཨ་ནི་མོས་མཐུན་མ་བྱས་ཙང་ད་ངས་རེ་བ་གཞན་དག་ཞིག་གཏོང་ཞིག་ཨ་ནི་མུ་མཐུད་ནས་ཨ་ནི་སློབ་གྲྭ་ཅིག་བརྗེས་བྱས་བྱས། རེད། ཨ་ནི་ཀྲུང་དབྱང་རོལ་མོ་སློབ་གྲྭ་ཆེན་མོ་ལ་ཡ་ཨ་ནི་འབུམ་རམས་སློབ་གནས་མཐར་ཕྱིན་པའི་རྗེས་ཀྱི་རྗེས་མཐུད་ཀྱི་ཞིབ་འཇུག་ལས་ཀ་ལོ་ཁ་ཤས་ཤིག་བྱེད་ཡག་གི་རེ་བ་ཞིག་བཏོན་པ་རེད། རེད། ཨ་ནི་དེ་ཡིག་ཚད་དུ་ལོངས་སོང་། རེད་རེད། ཨ་ནི་ཡིག་ཚད་དུ་ལོངས་བྱས་བྱས་ཨ་ནི་ཀྲུང་དབྱང་རོལ་མོ་སློབ་གྲྭ་ཆེན་མོ་ལ་ཡ་ཨ་ནི་ཞིབ་འཇུག་དང་གསར་རྩོམ་བྱས་བྱས་ལོ་2་བསྡད་ཡིན། རེད་རེད་རེད། ཨ་ནི་ད་གའི་རྗེས་ལ་ཡ་ད་དུང་ཡང་མུ་མཐུད་བྱས་བྱས་ད་ཧྲང་ཧའེ་རོལ་མོ་སློབ་གྲྭ་ཆེན་མོ་ནང་འགྲོ་ཡག་གི་ཅིག་རེ་བ་རེ་བྱས། ཁོ་ན་ཚོ་སློབ་སྤྱི་གཞོན་པ་དེ་ལྷ་སར་ཡོང་བྱས་བྱས་རེ་བ་དེ་བཏོན་པ་རེད། རེད་རེད་རེད། ད་ཡིན་ནའི་བོད་ལྗོངས་ཀྱི་རེ་བ་དེ་ལ་ཡ་ད་ང་ཡང་ལོག་ཡོང་ན་བསམ་གྱི་འདུག་ཨ་ནི་དེ་སོང་ཙང་ཨ་ནི་གལ་སྲིད་སློབ་གྲྭ་ནས་རེ་བ་དེ་འདྲ་ཡིན་པ་ཡིན་ན་ད་ཡག་པོ་རེད་བསམ་བྱས་ཨ་ནི་ཡང་ལོག་ཡོང་གི་ཨ་ནི་འགྲོ་ཞིག་རེད། དེ་ནས་2007་གྱི་ལོ་མཇུག་ལ་ཡ་ཨ་ནི་འབུམ་རམས་ཞིབ་འཇུག་སློབ་མ་ཐར་བའི་གི་རྗེས་མཐུད་ཞིབ་འཇུག་དེ་ནས་ཨ་ནི་ས་ཚིགས་དེ་ནས་ཐར་ཙང་ཨ་ནི་ཡར་ལོག་ཡོང་། ཨ་ནི་ད་ལྟ་བར་དུ་ད་མུ་མཐུད་ལས་ཀ་བྱས་ནས་ད་ལོ་11་ཙམ་ཞིག་འགྲོ་གི་འདུག་ད་ཁྱོད་རང་གི་མི་ཚང་དེ་ན་ཅིག་ཁྱོད་མ་གཏོགས་པའི་གཞན་པ་གི་ཅིག་སྒྱུ་རྩལ་གི་ལས་ཀ་ལས་མཁན་ཡོད་ན་རེད། ང་རང་ཚོ་བོད་ཀྱི་གཏམ་དཔེ་ཅིག་ལ་ཡ་ཨ་ནི་བོད་རིགས་ཟེར་མཁན་དེ་ཨ་ནི་སྐད་ཆ་བཤད་ཤེས་དགོས་ན་གླུ་དབྱངས་ལེན་ཐུབ་ཀྱི་ཡོད། རེད་རེད་རེད། གོམ་པ་རྒྱག་ཐུབ་དགོས་ན་ཞབས་བྲོ་རྒྱག་ཐུབ་ཀྱི་ཡོད་རེད་ཟེར་བ། ད་དེ་འདྲའི་ངོས་ནས་བལྟས་ན་ཨ་ནི་ངའི་ཕ་ཡུལ་འབྲོག་པ་རེད། འབྲོག་པའི་མི་ཚང་མ་ལོག་ད་གླུ་ལ་དགའ་བ་ཞབས་བྲོ་ལ་དགའ་བ་འོ་དེ་འདྲ་ཞིག་རེད། རེད། དེ་སོང་ཙང་ཨ་ནི་དེ་འདྲ་ཡིན་ན་ཨ་ནི་ངའི་ནང་མི་ཚང་མ་ལོག་ཨ་ནི་ད་རོལ་དབྱངས་སྒྱུ་རྩལ་གྱི་ཁོར་ཡུག་ཡག་པོ་ཡོད་རེད། རེད་རེད་རེད། ད་དེ་རེད། ད་ད་ལྟ་ང་རང་ཚོ་ཆེད་ལས་ངོས་ནས་བཤད་པ་ཡིན་ན་ཨ་ནི་ངའི་ནང་མི་ཚང་མ་ལོག་འབྲོག་པ་རེད། དེ་སོང་ཙང་ཆེད་ལས་ཀྱི་སྒྱུ་རྩལ་བྱེད་མཁན་དེ་འདྲའི་ནང་ལ་དེ་འདྲའི་བག་ཆགས་ཡོད་ཡོད་མ་རེད། ཁྱོད་རང་གི་བརྩམས་ཆོས་མང་པོ་ཞིག་ཡོད་ར། དེ་རྩོམ་པའི་སྒང་ལ་ཁྱོད་རང་ཉིད་ཀྱི་ད་ཅིག་རིག་གནས་ཀྱི་གཞི་གང་འདྲ་ཞིག་ལ་རྒྱབ་རྟེན་བཅོལ་ནས་ད་གཙོ་བོ་དབྱངས་ར་དེ་བརྩམས་ནི་ཡིན། རོལ་དབྱངས་དང་གླུ་དབྱངས་སྣ་ཁ་གཉིས་ཡོད་རེད། གླུ་དབྱངས་དེ་ནི་ཨ་ནི་སྤྱིར་བཏང་གི་རིག་རྩལ་དང་རྩོམ་རིག་དང་འབྲེལ་བ་ཆེན་པོ་ཡོད་རེད། ཁོ་གཞས་ཚིག་ཡོད་རེད། རེད་རེད། ཚིག་ཡོད་ཙང་ཨ་ནི་ཚིག་གི་ནང་དོན་དང་། ཨ་ནི་ཚིག་གི་ཚིགས་བཅད། རེད། ཨ་ནི་ཚིག་གི་སྒྲ་དེ་རྒྱས་ལ་བྱས་རེད་བྱས་རེད་ཨ་ནི་རེད། དེ་སྒྲ་ལ་བར་བྱས་བྱས་ཨ་ནི་དེ་ལ་དབྱངས་ཅིག་བྱས་གར་ཙང་ཨ་ནི་ཁོ་གླུ་དབྱངས་ཆགས་པ་རེད། དེ་ཏོག་ཙམ་ལས་སླ་ཡོད་རེད། ད་དེ་གླུ་དབྱངས་རེད། ད་རོལ་དབྱངས་འདི་བྱེད་དགོས་བྱུང་སོང་ན་ཁོ་ག་རེ་ཟེར་དགོས་རེད། ད་ཅིག་ནམ་རྒྱུན་གྱི་ང་རང་ཚོ་ད་ཡི་གེ་དང་སྐད་དང་ནང་བཞིན་གྱི་གནས་ལ་མཁས་པའི་གི་ཨ་ནི་ག་རེ་ཟེར་དགོས་རེད། ད་མིང་ཚིག་ཡིན་ནའི་འདྲ་དེ་འདྲ་ཡོད་མ་རེད། རེད་རེད་རེད། ད་དེ་སྤྱིར་བཏང་གི་སོ་སོ་སེམས་ཁམས་དང་ཨ་ནི་རོལ་དབྱངས་ཀྱི་ད་སྒྲའི་དྲག་ཞན་རིང་ཐུང་ཨ་ནི་སྒྲའི་ཉམས། འོ་ད་སྒྲ་ཐོན་པའི་གི་ད་དངོས་ཁམས་ཀྱི་ཁྱད་ཆོས། རེད་རེད་ཨ་ནི་རེད། དེ་གྱད་དང་ཟུང་འབྲེལ་བྱས་བྱས་བྱས། ཨ་ནི་འཛམ་གླིང་སྤྱི་ཡོངས་ཀྱི་ད་གཙོ་ཆེ་ཤོས་དེ་ད་ཡོ་རོབ་གླིང་གི་ལོ་ངོ་300་ལྷག་ཙམ་གྱི་ཉམས་ལེན་བྱས་པའི་གི་འབྲས་བུ་དེ་དང་རིག་པའི་གཞུང་ལུགས་དེ་བེད་སྤྱོད་བཏང་བྱས་བྱས། ཨ་ནི་ཡོ་རོབ་ཀྱི་རིག་པའི་གཞུང་ལུགས་དེ་ད་ལྟ་འཛམ་གླིང་སྤྱི་ཡོངས་ལ་དར་བ་རེད། མིའི་རིགས་སྤྱི་ཡོངས་ཀྱི་དེ་འདྲ་ཞིག་ལ་ཆགས་པ་རེད། ཨ་ནི་དེ་བྱས་ཙང་ཨ་ནི་རོལ་དབྱངས་རང་གི་ཨ་ནི་སོ་སོའི་བསམ་བློ་ཡིན་ནའི་འདྲ། ཤེས་བྱ་ཡིན་ནའི་འདྲ། རིག་གནས་ཡིན་ནའི་འདྲ། འདུ་ཤེས་ཡིན་ནའི་འདྲ། དེ་གྱད་ཕར་མཚོན་ཐུབ་པ་བྱེད་ཡ་དེ་མི་སོ་སོ་ལ་ཡ་ཕལ་ཆེར་ཐབས་རྩལ་སྣ་ཁ་མང་པོ་ཡོད་ཀྱི་རེད། རེད། ད་ཡིན་ནའི་སྤྱིར་བཏང་བྱས་ན་དེ་བྱང་ཚད་མཐོ་པོ་ཞིག་སླེབས་པ་ཡིན་ན་དཀའ་ལས་ཏོག་ཙམ་ཡོད་རེད་བསམ་གི། ད་བརྗོད་བྱ་མང་པོ་ཅིག་ངས་བསམ་བློ་བཏང་ཡོད་རེད། ད་བརྗོད་བྱ་གཙོ་ཆེ་ཤོས་དེ་ཕལ་ཆེར་བོད་རིགས་ཀྱི་སྲོལ་རྒྱུན་རིག་གནས་ནང་ལོགས་ཀྱི་ད་མི་དང་མིའི་བར་གྱི་འབྲེལ་བའི་བསམ་བློ་བཏང་སྟངས། མི་དང་དངོས་ཁམས་ཀྱི་འབྲེལ་བ་བཏང་སྟངས། རེད། འབྲེལ་བའི་བསམ་བློ་བཏང་སྟངས། ཨ་ནི་མིའི་གི་ད་སྤྱི་ཚོགས་ཀྱི་འགན་འཁྲི། སྤྱི་ཚོགས་ཀྱི་གནས་བབ། རྒན་གཞོན་བར་གྱི་འགན་འཁྲི། རེད། ད་དགེ་རྒན་ཡིན་ན་དགེ་རྒན་གྱི་འགན་འཁྲི། རེད་རེད་རེད། ད་ལས་བྱེད་པ་ཅིག་ཡིན་ན་ལས་བྱེད་པའི་འགན་འཁྲི། ད་དབུ་ཁྲིད་ཡིན་ན་དབུ་ཁྲིད་ཀྱི་འགན་འཁྲི། ལ་སོགས་པའི། ད་བོད་རིགས་ཀྱི་ཕུལ་བྱུང་གི་ད་ག་རེ་ཟེར་དགོས་རེད། ད་ཤེས་བྱ་དེ་གྱད་དེ་བརྗོད་བྱ་གཙོ་བོ་ཅིག་ལ་བཞག་གང་ཡིན་ཟེར་ན་དེ་གྱད་ཕུལ་བྱུང་གི་ཤེས་རིག་དེ་གྱད་དེ་འཛམ་གླིང་སྤྱི་ཡོངས་ནས་ཡིན་པ་ནས་ཆ་བཞག་པ་ཡིན་ནའི་བཟང་ཆའི་ཁ་སྐོང་ཡག་གི་ནུས་པ་ཡོད་རེད། རེད། དེ་སོང་ཙང་དེ་གྱད་མི་རིགས་ཀྱི་རང་བཞིན་ཡོད་པས་མ་ཚད་འཛམ་གླིང་གི་རང་བཞིན་ཡོད་རེད་བསམ་གྱི་འདུག་དེ་སོང་ཙང་ཨ་ནི་དེའི་བརྗོད་བྱ་ལ་བྱས་བྱས་ཨ་ནི་རོལ་དབྱངས་ཀྱི་གསར་རྩོམ་བྱས། རོལ་དབྱངས་གསར་རྩོམ་དེ་ནང་ལ་ཡང་ཨ་ནི་བོད་པའི་སེམས་ཁམས་དང་བོད་པའི་གི་ད་མཚན་ཉིད། རེད། ཐོན་པ་མ་ཚད་ཨ་ནི་བོད་པ་གཅིག་གི་ཁོའི་གི་ད་ག་རེ་ཟེར་དགོས་རེད། ད་བྱང་ཚད་དེ་མཚོན་པ་བྱས་སོང་ན། ཨ་ནི་ད་ལྟའི་སྤྱི་ཚོགས་ནང་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། ད་མི་རིགས་སོ་སོ་གི་འཛམ་གླིང་སྤྱི་ཡོངས་གོང་འཕེལ་ཡོང་ཡག་ཆེད་དུ་གི་འགན་འཁྲི་དེ་མཚོན་ཐུབ་པ་མ་ཟད། ཨ་ནི་འཛམ་གླིང་སྤྱི་ཡོངས་ཀྱི་རིག་རྩལ་དར་སྤེལ་གཏོང་ཡག་ལ་ཨ་ནི་ལེགས་སྐྱེས་ཕུལ་ཐུབ་དགོས་རེད་བསམ་གི། ངོ་མ་ཁྱོད་རང་གི་ཡང་དུས་ཚོད་ཀྱི་བྲེལ་ཟིང་ཧ་ཅང་ཆེན་པོ་རེད། རེད་དྲ། ང་ཚོ་འདི་ད་ཀན་ལྷོ་རྒྱང་བསྒྲགས་བརྙན་འཕྲིན་ཁང་གི་བོད་གཏམ་གྱི་ནུས་པའི་ལེ་ཚན་འདིའི་བཅར་འདྲི་དང་ལེན་ནོ་ངོ་མ་ཐུགས་རྗེ་ཆེ། ཡ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། མཛའ་ཞིང་བརྩེ་བའི་གཟིགས་མཁན་རྣམ་པ། དེ་རིང་གི་བགྲོ་གླེང་ལེ་ཚན་མཚམས་འདི་ག་འཇོག་པ། ཐེངས་རྗེས་མའི་ལེ་ཚན་གྱི་ནང་འོར་གི་ཐུག་ད་བདེ་མོ་བྱོས། ད་ཆོས་ལུགས་རོལ་མོ་ནང་ལ་ཡང་ང་རང་ཚོ་ད་ག་རེ་ཟེར། ད་གཅོད་འདོན་གྱི་རོལ་དབྱངས་ཡོད་རེད་པ། རེད། ཨ་ནི་ཆོ་ག་ཕྱག་ལེན། ཆོ་ག་ཕྱག་ལེན་གྱི་རོལ་མོ། ཆོ་ག་ཕྱག་ལེན། ཨ་ནི་ད་ལྟ་གཅོད་དགོས། རེད། ད་ང་རང་ཚོ་མཆོད་སྤྲིན་གར་རོལ་ནང་ལ་ཡང་ཨ་ནི་ཁྱབ་རྔ་ཡོད། འཇམ་རོལ་ཡོད་རེད། ཨ་ནི་ད་དུང་གར་གླུ་ཡོད་རེད། ཨ་ནི་གར་གྱི་རོལ་མོ། ཕུན་སུམ་ཚོགས་པོ་ཞེ་པོ་རེད། ད་ང་ཚོ་དེང་རབས།